ང་ནི་མགོ་ལོག་ཁུལ་དར་ལག་རྫོང་སྡེར་ནང་ཡུལ་ཚོའི་བོད་ཡིག་བསྐྱར་ཟློས་སློབ་ཆུང་གི་ལོ་རིམ་བཞི་པའི་འཛིན་གྲྭ་དང་པོའི་སློབ་མ་འཇམ་ནག་ཡིན། དེ་རིང་ངའི་གནའ་གཏམ་གྱི་ཁ་བྱང་ལ། གསེར་གྱི་སྦྲ་ཉག་མ་གསུམ་གྱེས་པའི་མི་ཆེན་ཟེར། ས་གནའ་གནའ་ཟེར། བློ་གྲོས་རྒྱལ་མཚན་ཟེར་ཡོད་ཟེར། དེ་ཨ་མ་ཟེར། དེ་གི་བློ་གྲོས་རྒྱལ་མཚན་དང་དེ་ཨ་མ་གཉིས་ཀྱིས་ནམ་ཡིན་ན་དེ་མོ་རྩིས་དང་ནི་རྨི་ལམ་བརྟག་དཔྱད་འདྲ་དུ་ཅན་པོ་ཡོད་ཁྱེད་དབང་འདུག་དེ་གི་འཚོ་བ་རོལ་འདུག་དེ་གི་དེ་ནི་ཉིན་ཅིག་ཟེར་རྒྱལ་རོ་རྨི་ལམ་རྨིས། དེ་གི་དེ་ནི་རྒྱལ་རོ་སེམས་སུ་དེ་ཆི་ཟིག་ལ་བལྟས་ན་བསམ། ཕྱི་ཉིན་བློ་གྲོས་རྒྱལ་མཚན་ནི་གདན་དྲངས་ཁྱེད་དབང་འདུག་དེ་རྨི་ལམ་དུ་བརྟག་དཔྱད་དེ་ཁ་བཅུག་ད་དེ་དེ་ནི་བློ་གྲོས་རྒྱལ་མཚན་གི་རྒྱལ་རོ་ངོ་དེ་ད་ཡག་ཟིག་ཁྱེད་དབང་འདུག་ཧེ་ཙི་ཙི་དགའ་ཁྱེད་དབང་འདུག་ཡང་ཕྱིར་ར་འཁོར་དེ་དེ་དཔེ་ཆའི་ངོ་དེ་འདུག་དེ་ནི་རྒྱལ་རོ་ཟིག་ཁྱེད་དབང་འདུག་ཨ་ལེ་ཡང་ཧ་ཅི་ཟུ་ད་ཆི་ཟིག་རེད་ཟེར་དེ་དེ་ཧེ་ཧེ་ཟིག་ཡང་ཙི་དགའ་ཁྱེད་དབང་འདུག་ཕྱིར་ར་འཁོར་འོང་ཟིག་དེ་གི་དེ་ནི་རྒྱལ་རོ་ངར་ཁོ་བྱུང་འདུག་འདི་བློ་གྲོས་རྒྱལ་མཚན་ནི་ཆེན་མོ་གཉེར་མྱངས་ཀྱང་རེད་ན་རྨི་ལམ་ཟིག་རྫོ་ཁ་མི་ཉན་གི། ད་མ་རྫོ་ད་ནི་ངའི་ཁྲིམས་ཟིག་ཡག་པ་ཕོག་ཀྱང་ཟིག་དེ་གི་དེ་ནི་བློ་གྲོས་རྒྱལ་མཚན་ཕྱིར་ར་འཁོར་འོང་འདུག་ཧེ་ཧེ་ཟིག་དེ་གི་དེ་ནི་རྒྱལ་རོ་ཁོང་ཁྲོ་ཆེན་པོ་ལངས་ཁྱེད་དབང་འདུག་འདི་བློ་གྲོས་རྒྱལ་མཚན་གྱིས་ཆི་ཟེར་འདུག་གི་གོ། ད་ངས་ཧོ་ཅིག་བཀའ་ཟི་ཕབ། དེ་ཧོ་མ་འགྲོ་དུས་དེ་ནི་ངས་ཧོ་སྐད་བཅད་ཀྱིན་ཟེར། དེ་གི་དེ་ནི་བློ་གྲོས་རྒྱལ་མཚན་གྱིས་ཧ་ར་འཁོར་ཀྱང་ནི་ཧེ་ཧེ་ཟེར་ཙི་དགའ་ཧ་ར་འཁོར་ཀྱི་དེ་ནི་རྒྱལ་རོ་ཟིག་ཁྱེད་དབང་འདུག་ཧོ་སང་ཉིན་སོང་ཁྱེད་དབང་འདུག་གསེར་གྱི་སྦྲ་ཉག་མ་གསུམ་གྱེས་ཡོད་ནི་གི་མི་ཆེན་གོ་གི་དེ་སྦྲ་ཉག་མ་གསུམ་དུ་ཁྱེར་ཤོག་ཟེར། དེ་བློ་གྲོས་རྒྱལ་མཚན་ཅང་དགའ་ཡེ་མ་དགའ་ནི་སྡུག་གེ་མ་སྡུག་ནི་དེ་ཁྱེད་དབང་འདུག་དེ། ཡུལ་བ་པོ་དེས། དེ་གི་དེ་ན་ཨ་མས་ཟིག་ཁྱེད་དབང་འདུག་ཡང་བློ་གྲོས་རྒྱལ་མཚན་ན་དེ་རྒྱལ་རོ་གི་རྨི་ལམ་ཆི་མོ་རེད་ཟེར་དེ་དེ་བྱ་ག་ཟིག་དེ་གི་དེ་ན་ཨ་མས་ཟིག་ཁྱེད་དབང་འདུག་ཨ་ཙི་ཧོ་སོ་དེ་དེ་ལྷ་འགྲོ་ན་དེ་དེ་ལྷ་ཐ་ན་ཆི་ཙི་ལ་གོ་ལྷ་ད་ནི་བློ་ཟེར་འགྲོ་ཕོ་གི་མར་ཧོ་སོ་ལྷ་འགྲོ་ན་འུ་བྱ་ག་ཉན་ལེ། དེ་གི་དེ་དེ་ཆི་ཙི་ལ་གོ་ནི་དུ་འདྲེ་བཟོ་ལེ་དེ་མྱི་གི་དྲི་མ་ཧ་གོ་ལེ་དེ་ཧ་གོ་ཅི་དེ་དེ་ན་འུ་བྱ་ཟ་བ་བཏང་ལེ་ཟེར། དེ་ན་བློ་གྲོས་རྒྱལ་མཚན་གི་ད་ཁོ་ཡིན་ན་མིན་ན་འགྲོ་དགོས་ཟེར་དུ་ཡིན་ཟེར། དེ་ན་ཕྱིར་ཉིན་ཨ་མས། གྲོ་ཁ་མ་དེ་སོགས་རེ་གཏོང་བའི་ཀྱང་འདུག་ཧོ་ཐུག་གི་དེ་ནི་བར་ནི་ཅིག་འདོན་ཞོར་སོང་ཟིན་མོ་ཧོ་ཅིག་གི་ཟ་དང་ཧོ་ཅིག་གི་ཅིག་གི་གནོད་པ་རེ་གཏོང་ཡོད་ད་ཟེར། དེ་ནི་བློ་གྲོས་རྒྱལ་མཚན་བུད་དེ་ཐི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 ་ཉི་མ་ཙི་དེ་ཐི་ཀྱང་འདུག་ཏུང་སར་གཏོང་ནོར་གཏོང་ཟེར་ཏུང་ཀི་རུ་ཁི་རུ་སྤུ་ག་ཟེར། དེ་གི་དེ་དེ་ནང་ཟེར་ཐི་ཐི་དེ་ནི་ཨ་ཡི་ག་གི་ཟེར་མོ་དེ་མི་ཚང་ཡར་ཀྱང་འདུག་ཅང་ཐོང་ཀྱང་འདུག་ཀི་ལེ་ཟེར་འདུག་ཀྱི་དེ་ནི་ཨ་ཡི་ཙི་ཀྱང་འདུག་བློ་གྲོས་རྒྱལ་མཚན་ད་བོ་སོང་ཟིན་མོ་འདི་དེ་དེ་རང་ཆོས་ཅན་དེ་གཞན་གཞན་ཆོས་ཅན་གི་ཉི་མ་རེད། དེ་གི་ཧོ་དེ། འདི་དེ་འདི་བཟུང་བ་ཀྱོ་ལེ་ཧོ་དེ་བཟང་འགྲོ་ལེ་ཙི། དེ་ནི་བློ་གྲོས་རྒྱལ་མཚན་གི་ཧོ་ཁོ་འདི་དེ་ནི་ཚང་ཡར་ཐོང་ད་ད་ཧོ་དེ་སྐྲག་ཟིན་མི་དགོས་བྱ་མི་ཙི། ད་གི་དེ་ནི་ཁོ་ཀར་ནི་ཚང་ཡར་ཐོང་མཚན་མཚན་ཟིན་བློ་གྲོས་རྒྱལ་མཚན་གི་ཧོར་རྡོ་བཟོ་ཀྱང་འདུག་དེ་འདུག་ཙི། དེ་ནི་ཧོར་རྡོ་བཟོ་དེ་འདུག་ཙི། དེ་ནི་དུམ་མྱིག་རྡོ་མྱིག་ནང་མྱེ་འབར་འདུག་ནི་དེ་གི་སྔ་མ་ཅིག་གློག་འདྲ་ཁྱོན་འདུག་ནི་དུམ་ནག་དང་བ་ཟིན་ཆེ་ཆེ་དང་བ་ཟིན། དེ་གི་དེ་བློ་གྲོས་རྒྱལ་མཚན་གི་ཧོར་རྡོ་དུ་སོང་ཀྱང་འདུག་སྒོ་སུ་བུད་ཀིར་གི་སྒོར་ང་ཟི་བུད་དེ་དེ་ནི་དུ་མོ་འདྲེ་ཟི་ཆེ་ཆེ་ནག་དང་ཐོན་ཤག་ད་དེ་ནི་ཁིར་གི་ཧོར་རྡོ་ཟི་འཕང་དེ་དེ་ནི་འཕང་ཆི་དེ་ཤག་འདུག་དེ་འདྲེ་གི་ནུ་མྱིག་རྡོ་ཁ་ཡི་དུ་མྱིག་བཅར་ཤག་དེ་གི་དེ་ནི་མྱིག་རྡོ་ས་ཐོག་ལྷུང་ཟི། དེ་གི་དེ་ནི་བློ་གྲོས་རྒྱལ་མཚན་གི་འདྲེ་གི་མྱིག་རྡོ་བཅར་བཏང་གི་འདྲེ་ཅིག་སྐྲག་ཅི་ཡང་འདུག་ཕྱིར་ར་འཁོར་བུད་དེ། དེ་དེ་ནི་བློ་གྲོས་རྒྱལ་མཚན་གི་དེ་མྱིག་རྡོ་དེ་ཁུ་རུ་རིམ་ན་དེ་ཀྱང་འདུག་ཉིས་དང་ཕྱིར་ཉ་ཨ་ཡི་གི་ཨ་ཙི་བློ་གྲོས་རྒྱལ་མཚན་ཧོ་ཆི་མོ་དུང་མཐུ་རྩལ་ཅན་ཟིག་རེད། ད་ང་སོང་ཚེ་ཚེ་གང་དེ་འདུག་ཐོང་རེད་ཟེར། ད་དེ་ནི་བློ་གྲོས་རྒྱལ་མཚན་ཟིག་ཀྱང་འདུག་མིན་ཨ་ཡི་ལྷ་ཡིན་ན་ང་ཆི་ཙི་ལ་གོ་ཡིན་ན་མིན་ན་དེ་དེ་འགྲོ་ཀྱང་འདུག་ཟེར་གི་དེ་སྦྲ་ཉག་མ་གསུམ་དུ་ལང་དགོས་ལེ་ཟེར། ད་གི་དེ་ནི་དེ་ཟིག་ཀྱང་འདུག་དེ་ད་ངས་དྲིན་ལན་ཟིག་འཇལ་དགོས་ཟེར། ད་གི་དེ་བློ་གྲོས་རྒྱལ་མཚན་ཟིག་ཀྱང་འདུག་ཧུ་ང་སོ་དྲིན་ལན། ཧུ་ང་སོ་དྲིན་ལན་ཆེན་འཇལ་ད་ནི་ངས་ཧོ་དྲིན་ལན་འཇལ་དགོས་འདྲ་ནི་རེད། ཧུ་ང་མདང་ནས་ཚང་ཡར་ལ་མིན་ཟེར། ང་དེ་ང་སར་གཏོང་ནོར་གཏོང་ཟེར་གཅིག་གི་བཟོ་གཏོང་རྒྱུ་རེད་ཟེར། དེ་ཟེར་ཨ་ཡི་གི་ངས་ཧོ་དྲིན་ལན་ལྷ་མི་འཇལ་ན་ཅི་དུ་ས་རྡུལ་འདྲ་འདྲ་འཁྲུག་འདྲ་འདྲ་བ་བྱེད་འདྲ་འདྲ་དེ་གི་གཅིག་ཟ་ཅི་འདྲ་འདྲ་དུ་མ་བྱེད་ཟེར། ད་ནི་བློ་གྲོས་རྒྱལ་མཚན་ཁི་རེ་མ་ལོག་བུད་དེ། དེ་གི་དེ་ནི་མྱིག་རྡོ་དེ་ད་ནི་ཧོར་རྡོ་སོང་ཡང་སོང་བུད་དེ། ཡང་ཐི་ཐི་ཐི་མཚན་མཚན་ཟེར་ལུག་དེ། ཡང་དུ་མོ་སར་གཏོང་ནོར་གཏོང་ཡང་ཁར་ཟིག་གི་ནང་ཨ་ཡི་ག་དེ་ཡང་རི་དང་། དེ་སང་ནས་སང་ཡ་དེ་དེ་ཡང་དེ་དེ་ཀྱང་འདུག་ཨ་ཙི་ཧོ་འདི་དེ་མ་འདུག་ཟིན་དེ་རང་ཡང་ཅི་ཧོང་ཅི་ཧོང་འདུག་ཧོ་ཟ་བཏང་རྒྱུ་རེད། དེ་ཟེར་ན། དེ་བློ་གྲོས་རྒྱལ་མཚན་གི་ཁུར་གི་སྔོན་ཆད་དུ་མོ་འདྲེ་གང་མྱིག་རྡོ་བཅར་དང་མྱོང་དུ་བྱ་བྱ་དེ་ནི་ད་དེ་ཨ་ཡི་ག་མོ་ཡང་དུ་མོ་ད་དྲག་རྒྱུ་རེད་བསམ་ཉ་ཁ་བཅུག་ད་སི་ད་དེ་དེ་མཚན་མཚན་ཟེར་ཡང་དེ་བློ་གྲོས་རྒྱལ་མཚན་གི་གྲི་ལོ་བཟང་དེ་འདུག་ཟེར་ཡང་དོན་དག་སོགས་གཉིས་ཀ་ཡིས་ངན་ནུབ་བྱ་དང་ལུག་གི་གཉིས་ཀ་ཡིས་གཉེན་འདྲ་མར་འཛིན་དུ་ཐོན་བཞག་དེ་གི་དེ་ཐོན་ཀྱང་དབང་མོ་དེ་དེ་ཁུར་གི་སྒོར་གི་སྒོར་ངུ་བུད་ཀྱང་དུ་གྲི་ལོ་བཙག་ཡོད་དེ་དེ་ནི་སྔ་ལ་དུ་བྱ་དང་། དེ་དེ་ནི་ཡང་དེ་འདྲེ་བ་ཧ་ར་བུད་དེ། དེ་དེ་ནི་བློ་གྲོས་རྒྱལ་མཚན་གི་སྔ་ལ་དུ་རི་མ་དེ་ཀྱང་དུ་ཉེས་དང་། ཕྱིར་ཉེས་ཡང་ཨ་ཡི་གི་ཚིག་ཀྱང་དུ་ཧོ་ཆུང་དྲིན་ཅན་ཧོ་ཆུང་དྲིན་ཅན་ཟེར་རེད། དེ་ཚིག་དེ་ལ་གོ་ང་ང་ཚིག་ཚེ་གང་དེ་འདུག་ཐོང་ཟེར། དེ་བློ་གྲོས་རྒྱ་མཚོ་རྫི་ཀྱང་འདུག་མིན་ཨ་ཡི་ལྷ་འདུག་ན་ང་ཅི་དེ་ལོ་ཆིབས་གཏོང་རང་གི་དེ་གསེར་གི་དེ་སྐྲ་ཉག་མ་གསུམ་གྱི་ཡོད་ནོ་གི་མི་ཆེ་ནས་ས་འགྲོ་ཀྱང་འདུག་དེ་སྐྲ་ཉག་མ་གསུམ་གྱི་བང་གུ་ལས་དེ་སུ་དེ། ཨ་ཡུ་རྫི་ཀྱང་འདུག་ཧོ་ཕྱི་རང་དེ་དེ་ནི་ཡིན་ན་མིན་ན་འདེབས་དེ་ཟེར་ཁོག་ད་ནི་ང་དེ་དེ་ཞི་མོ་བཟོ་དོ་བག་མ་བཞིན་ཡ་ཅི་དུ་དེ་ནི་དུ་མོ་ཟ་ཅི་འདྲ་དུ་མ་བཞིན་ཀྱང་འདུག་བློ་གྲོས་རྒྱ་མཚོ་བུ་དེ་དེ་བློ་གྲོས་རྒྱ་མཚོ་བུ་དེ་དེ་དེ་ནི་དུག་གི་དེ་ས་ཆ་ཐོན་དང་དུག་གི་ས་དེ་ཐོན་དང་དེ་དེ་ནི་དུ་མོ། དུ་མོ་ད་ཅིག་ཞྭ་ཞིག་སྐོར་དུག་གི་ཞྭ་ཞིག་སྐོར་བཟོ། དུག་གི་དུ་ཞིག་མགོ་གི་ར་ཡང་ས་མ་ས་དུ་མོ་བཟོ། དུག་གི་དེ་ནི་དུག་གི་ཞྭ་ཞིག་ནང་དུ་མོ་ཤི་ཚུལ་གྱི་གདུག་རྩུབ་ཅན་གི་ཞྭ་ཞིག་བཟོ་མོ། དེ་ཅིག་ཁུར་མགོ་བ་ཡིན་མདོག་འདྲ་ཞིག་གི་རྒྱག་གི་འདུག་ཞྭ་ཞིག་བཟོ་ཡོད་ཡོད་དག་ཤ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 ག་ཆ་ག་དང་ངུ་ཁ་བཅུག་དང་། དུག་གི་དེ་ནི་ཁུར་གེ་ཅིག་མི་སྐྲག་ཁ་བའི་རྒྱག་གི་འདུག་ཟུར་དེ་ཅིག་མོ། དེ་བྲིས་རྒྱག་གི་འདུག་ཨ་ལས་ཐར་གི་དེ་ཞྭ་ཞིག་སུ་བཟང་གི་རེད། དེ་དུས་ཀྱང་འདུག་ཨེ་ད་ད་འདྲེ་རྒན་གི་ཞྭ་ཞིག་རེད་མོ་དེ། དེ་གི་དེ་ནི་དེ་ད་ཅིག་འདྲེ་གི་རྒྱ་རོ་གི་ཞྭ་ཞིག་ཆགས་ཀྱང་འདུག་དེ་ད་ག་དེ་དེ་ནང་དེ་ཁང་བའི་ནང་དེ་ཨ་ཡིན་མོ། དེ་གི་དེ་ནི་ཨ་ཡུ་ཚུ་ཀྱང་འདུག་ཨ་ལེ་ཧུ་ཆ་བ་ལེ་དེ་དེ་ནི་ཨ་ཡི་ཨ་ལེ་ཧུ་ཆ་བ་ལེ་དེ་དེ་ནི་ཨ་ཙེ་ཧོ་འདི་དེ་ཅི་ཡོང་ལེ་དེ། ང་འདི་དེ་ད་དེ་སྐྲ་ཉག་མ་གསུམ་དུ་ལངས་མྱོང་ལ་དེ་དེ་དེ། ཧོ་ད་རོགས་ཟེར་དགོས་ཀྱི་རེད་ཨ་ཙི་མོ། ཧོ་མྱི་ཟིག་རེད་ཙི་མོ། ཧོ་ཧ་ཧོ་འདྲེ་ཟིག་ན་ད་ངས་ཧོ་རོགས་ཡེ་འདུག་གོ་མར་ཙི། དེ་གི་དེ་ནི་བློ་གྲོས་རྒྱ་མཚོ་གི་ཧོ་ང་རོགས་ཡེ་རྒྱུ་སུ་ཁྱི་ཟིག་དེ་གི་དེ་ནི་ཨ་ཡུ་ཙི་ཀྱང་འདུག་ཡ་ད་ཧོ་ངི་པང་ཁེབས་གི་ནང་འདུག་ཐོང་ད་ནི་དེ་ཚུ་དེ་ངས་འདྲེ་རྒན་ས་ར་ཧོ་དེ་དེ་ནི་ངས་མགོ་གི་སྐྲ་ཁུར་སྤུས་བཏོན་ད་ནི་འདྲི་ཚུགས་ཟིག་དྲི། དེ་གི་དེ་ནི་ཧུ་ཉོན་འདུག་ཨ་ཙི་ཨོ་ཨ་ཙི། དེ་དེ་ནི་དེ་འདྲེ་རྒན་སུ་ར་འོང་དེ་དེ་ནི་ཅིག་ན་མི་ནི་མ་ཟིག་ཀྱང་འདུག་ཆི་ཟིག་རེད་གོ། མྱི་ཟིག་གི་དྲི་མ་བྲོ་འདུག་གི། ག་ཡིན་ས་མི་ས་སོང་ཚུགས་ཟིག་དེ་དེ་ནི་ཙི་གེ་ཙི་གེ་ཙི་གེ་ཅང་ཙ་གེ་ཙ་རོགས་རེད་འདུག་ཡང་མ་ཚིག་དེ་དེ་དེ་ནི་འདྲེ་རྒན་ནི་ཆི་ཟིག་ངག་ཀྱང་འདུག་ཨ་ཡི་ཨ་ཡི་གི་ཟུར་དེ་བྲོ་འདུག་གི་ཟིག་ཨ་ཡི་ད་སྐོར་ར་ཡོང་འདུག་གི་མོ། དེ་དེ་ནི་དེ་འདྲེ་རྒན་ཧར་ཀ་ཟིག་འཁོར་འདུག་གི། དེ་གོ་སྐབས་ད་བསྟན་ཀྱང་འདུག་བློ་གྲོས་རྒྱ་མཚོ་གི་དེ་སྙིགས་རྡོ་དེ་ས་ཧིག་དང་དེ་ཁྱེར་གིན་ད་གིན་དུ་དེ་སྙིགས་རྡོ་ཁུར་ཟིན་མེད་ནི་ཟིག་ཡིན་སྲིད། དེ་གི་དེ་ནི་བློ་གྲོས་རྒྱ་མཚོ་དེ་སྙིགས་ཁུར་རོ་ས་ཐོག་གཡུག་བཏང་ད་ནི་ཁྱེར་གི་སྐྲག་ཀྱང་འདུག་བྲོས་དུས་ཡང་ཤ་ཟི་ཀ་ཡ་སམ་སུ་ཙ་ཀ་བྱོས་དུས་ཡང་ཨ་ཡིག་མཐར་སྐོར་གྱི་འདུག་དེ་དེ་དེ་ནི་བློ་གྲོས་རྒྱ་མཚོ་གི་སྔ་གི་ས་ཐོག་གཡུག་བཏང་དུས་སྐྲག་ཀྱང་འདུག་བྲོས་གི་དུས། དེ་གི་དེ་ནི་ད་ཧོ་ཆི་ཙི་ལ་ཀོ་དེ་ཙི་གི་རྩ་ནི་ནི་ཡོད་མར་དེ་གི་མཚན་དེ་གི་དེ་འདྲེ་གི་ཉིན་འདུག་མོ། དེ་དེ་ནི་ཨ་ཡི་དེ་ངུ་ལོང་གི་ཁ་ཡི་ཀྱང་ནི་ཚོ་ཟེ་ཟེ་ཡར་ལངས་ཀྱང་དེ་འདྲེ་རྒན་གི་སྐྲ་ཁུར་ཟི་བིབ་བཏང་ད་དེ་དེ་ནི་ཨ་ཚ་ཧུ་ཆེན་འདུག་ལེ་ཟེ་ཡར་ས་བཞག་དེ་གི་དེ་ནི་ཨ་ཡི་ཙི་ཀྱང་འདུག་ཨ་ཧ་ཐུག་རྒྱ་མ་བཞག་ཐུག་རྒྱ་མ་བཞག་ང་གཉིད་བཏང་དེ་དེ་ནི་སྐྲ་བི་ནི་ཟིན་ལེ་ད་ནི་ཨ་ངས་སྔོན་ཡག་ངས་དེ་ཡ་ཙི་ཧང་ཟི། ཧུ་སྐྲ་དུ་ཀ་ཞིག་ལྷ་ཟིག་ཁྱེར་འགྲོ་འདྲ་ཟིག་རེད། ང་སྐྲ་ཁུར་བོ་ཁྱེར་དུ་མི་ཟིག་ང་ད་ལྷ་མ་རེད་མོ་ཟིག་ཨོ་ད་དུང་ད་དུང་ཞར་མ་ང་གག་ཉི་དགོས་ཟིག་ད་ཉེ་ཏོག་ཡང་ཨ་ཡི་ངུ་ལ་ངུ་ཁ་ཡོང་ཆུང་ཡང་སྐྲ་ཁུར་སྤུས་ཏོག་ཨ་ཙེ་ཧུ་ཆེ་འདུག་གག་ཉི་ཁ་མོ་ཆུང་འདི་ཆི་ཟིག་འདུག་ཟིག་དེ་དེ་ཨ་ཐུག་རྒྱ་མ་བཞག་ང་ཉི་དེ་ནི་ངོ་མི་ངོ་མི་ངུ་ལ་ངུ་ཞོར།